བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་མུ་མཐུད་ནས་བོད་ཀྱི་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་རིང་བོད་རྒྱལ་ལོ་2148ལྕགས་གླང་བོད་ཟླ་དང་པོ་ཚེས་ཆེན་15འི་ཆོ་འཕྲུལ་དུས་ཆེན་གྱི་སྔ་ནུབ་ཀྱི་བོད་ཚེས་14རེས་གཟའ་པ་སངས། བོད་དུ་མཚན་མོའི་ཕྱག་ཚོད་10པ་དང་རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་སའི་ཁྱོན་ལ་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་ཚུགས་ཡོད། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཨ་མི་རི་ཀའི་འགོག་རྒོལ་མཁོ་ཆས་ཀྱི་རྒྱུ་ཆའི་མཁོ་སྤྲོད་བྱེད་སྲོལ་གྱི་ལམ་ལུགས་ལ་བསྐྱར་ཞིབ་གནང་རྒྱུ་དང། འཛམ་གླིང་འཕྲོད་བསྟེན་ཚོགས་པས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཞིག་བཀྲམ་འགོ་ཚུགས་པ། བོད་ཀྱི་རང་དབང་དང་རང་བཙན་འཐབ་རྩོད་གནང་མཁན་གྱི་བོད་ཀྱི་བཙུན་མ་དགུའི་སྐོར་ལ་དེབ་གསར་པ་ཞིག་ཐོན་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་དུ་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཅིག་ཏུ་ཐོན་ཕྱག་གི་འཚམས་འདྲི་གནང་བ་སོགས། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་སྤྱན་སྒྲོན་ཞུ་ཡ་ཡོད། སྔོན་ལ་དེ་རིང་གལ་ཆེའི་གསལ་བསྒྲགས་ཤིག་ཞུ་ཡ་ཡོད། ད་བར་དུ་རེས་གཟའ་ལྷག་པ་དང་པ་སངས་ཆ་ཅན། བོད་དུ་མཚན་མོའི་ཕྱག་ཚོད་10པ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་རྒྱང་སྲིང་ཞུ་སྲོལ་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་གི་དུས་ཚོད་ལ་ད་ཆ་འགྱུར་ལྡོག་ཞིག་བྱུང་གི་འདུག་རིང་མིན་གཟའ་འཁོར་རྗེས་མ་ཕྱི་ཟླ་3པ་ནས་རེས་གཟའ་ལྷག་པ་དང་པ་སངས་ཆ་ཅན། བོད་དུ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འདིའི་རྒྱང་སྲིང་དབུ་ཚུགས་ཀྱི་འདུག་པས་ལྷན་རྒྱས་ཀྱིས་དགོངས་འཇགས་གནང་རོགས་གནང་། ཕྱག་ཚོད་ཕྱེད་ཀའི་སྔོན་ལ་དབུ་ཚུགས་ཀྱི་འདུག་ལྷན་རྒྱས་རྣམ་པས་མུ་མཐུད་ནས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་ནས་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་དང་པོར་སྤྱན་སྒྲོན་ཞུ་ཡ་ལ། དེང་སང་དེང་དུས་ཅན་གྱི་བཟོ་ཚོང་གི་ལམ་ལུགས་ཀྱི་ནང་ལ་ཐོན་ཟོག་རྐང་གཅིག་གི་རྒྱུ་ཆ་དང་ཆ་ཤས་ནི་རྒྱལ་ཁབ་དང་ས་ཆ་འདྲ་མིན་ནས་བཀོད་སྒྲིག་བྱེད་སྲོལ་གྱི་བསྐལ་པ་འདིའི་ནང་ལ། ཏོག་དབྱིབས་ནད་དུག་གི་ནད་ཡམས་འདི་བྱུང་དུས་ཨ་མི་རི་ཀའི་ནང་དུ་སྐབས་གཅིག་ལ་འགོག་རྒོལ་མཁོ་ཆས་ཀྱི་རྒྱུ་ཆ་ཆད་པའི་དཀའ་ངལ་འཕྲད་པ་དང་། ད་ཆ་གློག་ཆས་ཀྱི་རྒྱུ་ཆ་ཞིག་དཀོན་པོ་ཆགས་པའི་སྐབས་འདིར། མ་འོངས་སུ་དཀའ་ངལ་འདིའི་རིགས་ཟློག་ཐབས་ལ། ཨ་རིའི་འགོག་རྒོལ་དངོས་པོ་དང་ལས་དོན་ཁག་གི་རྒྱུ་ཆའི་ཐོན་ཁུངས་དང་། བཟོ་ལས་དང་ཉོ་ཚོང་གི་གོ་རིམ་གྱི་ནང་ལ་སུས་སུ་ལ་ག་ནས་ག་བར་མཁོ་སྤྲོད་བྱེད་སྲོལ་ལ་བསྐྱར་ཞིབ་གནང་རྒྱུ་ཁ་སང་སྲིད་འཛིན་བྷའི་ཌེན་མཆོག་གིས་བཀོད་ཁྱབ་གནང་སོང་། ཏོག་དབྱིབས་ནད་དུག་SARS-CoV-2་གི་ནད་ཡམས་འདི་འགོ་ཚུགས་པའི་སྐབས་སུ་ཨ་མི་རི་ཀ་རུ་རྒྱུ་ཆའི་མཁོ་སྤྲོད་ཆད་པ་དང་མ་འདང་བ་རིགས་བྱུང་ཞིང་། དེ་ལྟར་རྒྱུ་ཆའི་མཁོ་སྤྲོད་དཀོན་དུ་ཕྱིན་པའི་རྐྱེན་དེས་ནད་ཡམས་འདིའི་སྐབས་དུས་སུ་ཤིན་ཏུ་ནས་མཁོ་བའི་མཁོ་ཆས་དཔེར་ན་ཁ་རས་དང་ལག་ཤུབས། སྨན་ཁང་དུ་སྨན་བཅོས་ཀྱི་མི་སྣ་ཚོས་གོན་དགོས་པའི་སྲུང་སྐྱོབ་ཀྱི་གོས་སོགས་སྐབས་གཅིག་ལ་ཨ་རིའི་ས་ཐོག་དཀོན་པོ་བྱུང་བ་རེད། ད་ཆ་ཨ་རིའི་རླངས་འཁོར་གྱི་བཟོ་གྲྭ་ཚོར་རླངས་འཁོར་བཟོ་རྒྱུའི་རྒྱུ་ཆ་Semiconductor Chip་ཞེས་པ་སོགས་མ་འདང་པའི་དཀའ་ངལ་འཕྲད་འདུག་དེ་ལྟར་གྱི་སྐབས་སུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གཟའ་འཁོར་འདིའི་ལྷག་དཀར་གྱི་ཕྱི་དྲོར་སྲིད་འཛིན་གྱི་སྐུ་དབང་འོག་གི་བཀོད་ཁྱབ་ཞིག་གནང་སོང་། བཀོད་ཁྱབ་དེ་ནི་ཨ་རིའི་རྒྱལ་ཁབ་དང་མི་མང་ལ་མཁོ་བའི་མཁོ་ཆས་ཀྱི་རྒྱུ་ཆའི་ཐོན་ཁུངས་དང་། དེང་དུས་ཀྱི་བཟོ་ལས་ཀྱི་བརྒྱུད་རིམ་ནང་ལ་དེ་ཚོ་ག་ནས་ག་བར་མཁོ་སྤྲོད་བྱེད་སྲོལ་སོགས་ལ་བསྐྱར་ཞིབ་གནང་རྒྱུའི་སྐོར་རེད་འདུག། The order I'm about to sign does two things. སྲིད་འཛིན་གྱིས་བཀོད་ཁྱབ་དེ་ལ་དོན་དག་གཉིས་ཡོད་གསུངས་པར། དང་པོར་མེད་དུ་མི་རུང་བའི་ཐོན་སྐྱེད་བཞི་ལ་ཉི་མ་8འི་ནང་ཚུད་བསྐྱར་ཞིབ་ཀྱི་བཀོད་ཁྱབ་ཡོད་རེད། བཞི་པོ་དེ་ནི་གློག་ཆས་ཀྱི་རྒྱུ་ཆའི་གྲས་ནས་གློག་དང་དྲོད་སོགས་བརྒྱུད་སའི་Semiconductor་ཞེས་པ་དེ་དང་། གཉིས་པར་དྭངས་ལྕགས་Steel་མཁྲེགས་ཀ་དང་གནམ་གྲུ་བཟོ་རྒྱུའི་རྒྱུ་ཆར་མཁོ་བའི་གཏེར་རྡོ་དཀོན་པོའི་རིགས་དང་། གསུམ་པར་སྨན་སྦྱོར་དང་སྨན་སྦྱོར་གྱི་རྫས། བཞི་པར་གློག་གི་རླངས་འཁོར་ལ་མཁོ་བའི་གློག་སྨན་ནམ་Battery་ཡར་ཐོན་ཅན་སོགས་བཞི་པོ་ཡིན། Second. གཉིས་པར་ཨ་རིའི་དཔལ་འབྱོར་གྱི་རྨང་གཞིའི་བཟོ་ལས་སྡེ་ཚན་དྲུག་ལ་ལོ་ཧྲིལ་པོ་བསྐྱར་ཞིབ་གནང་རྒྱུའི་ཕུགས་ཀྱི་དོན་དག་ཞིག་བཀོད་ཁྱབ་ཡོད་གསུངས་སོང་། བཟོ་ལས་ཀྱི་སྡེ་ཚན་དྲུག་པོ་དེ་དག་ནི། རྒྱལ་ཁབ་ཀྱི་རྒྱལ་སྲུང་འབྲེལ་ཡོད་དང་མི་མང་གི་འཕྲོད་བསྟེན་འབྲེལ་ཡོད་དང་གློག་ཆས་སོགས་བརྒྱུད་པའི་བརྡ་ལན་འབྲེལ་ཡོད་དང་སྐྱེལ་འདྲེན་དང་བཟོ་ལས་ཀྱི་འབུད་རྫས་དང་བཟའ་བཅའི་ཐོན་སྐྱེད་འབྲེལ་ཡོད་བཅས་ཚན་པ་དྲུག་པོ་རེད་འདུག། དེང་དུས་ཀྱི་བཟོ་ཚོང་གི་ལམ་ལུགས་སུ་ཐོན་ཟོག་རྐང་གཅིག་གི་རྒྱུ་ཆ་རྒྱལ་ཁབ་འདྲ་མིན་ནས་མཁོ་སྤྲོད་བཀོད་སྒྲིག་ཡོད་པའི་ནང་ལ། སྲིད་འཛིན་བྷའི་ཌེན་གྱི་བཀོད་ཁྱབ་དེས་ཨ་མི་རི་ཀའི་ས་ཐོག་ཏུ་གོང་ཞུས་ཀྱི་དངོས་པོ་དང་ལས་ཀ་དེ་དག་གི་རྒྱུ་ཆའི་ཐོན་ཁུངས་དང་བཟོ་ལས་ཀྱི་བརྒྱུད་རིམ་དང་འགྲེམས་འཇོག་སོགས་ག་ནས་ག་བར་བསྐྱལ་བ་སུས་སུ་ལ་མཁོ་སྤྲོད་བྱེད་སྲོལ་སོགས་ལམ་ལུགས་ཡོངས་ལ་ཉི་མ་100ནས་ལོ་གཅིག་གི་རིང་བསྐྱར་ཞིབ་གནང་གི་འདུག། དབྱེ་ཞིབ་པ་Scott Miller་གྱིས་ཨ་རིའི་རླུང་འཕྲིན་ཁང་ལ་གསལ་བཤད་གནང་བར། The key is with, particularly with dramatic change or rapid change. འགྱུར་ལྡོག་ཆེན་པོ་དང་མྱུར་པོའི་སྐབས་སུ་སྔོན་དཔག་ལེགས་པོ་བྱེད་ཐུབ་དགོས་ཀྱི་རེད། དེ་ལྟར་ལ་ལས་དོན་གྱི་འགོ་ནས་མཇུག་བར་དུ་ཉམས་ཞིབ་དགོས་ཀྱི་རེད་གསུངས་ཀྱིས། Of the operation. བཀོད་ཁྱབ་དེའི་ནང་དུ་རྒྱལ་ཁབ་བྱེ་བྲག་གི་མིང་བཏོན་མི་འདུག་སྟེ། ཨ་རིའི་བཟོ་ལས་ཀྱི་བརྒྱ་ཆ་དེང་སང་རྒྱ་ནག་ལ་བརྟེན་པ་ཞིག་དང་། ལྷག་པར་དུ་གློག་ཆས་དང་དམག་གི་མཁོ་ཆས་ཀྱི་རྒྱུ་ཆར་མཁོ་བའི་གཏེར་རྡོ་དཀོན་པོ་17ནི་རྒྱ་ནག་ནས་ཐོན་གྱི་ཡོད་པ་རེད། ཡིན་ནའི་Northeastern གཙུག་ལག་སློབ་གྲྭའི་སློབ་དཔོན་Nada Sanders་གྱིས་དབྱེ་ཞིབ་གནང་བར། That is not a good spot to be in. རྒྱ་ནག་གཅིག་པུ་ལ་ལྟ་རྒྱུ་ནི་རྦད་དེ་མིག་ཐག་ཐུང་དྲགས་རེད། སྲིད་བྱུས་འདི་ནི་ཨ་མི་རི་ཀའི་བཟོ་ལས་ཀྱི་རྒྱ་ཆེ་ས་ལ་གཟིགས་ཞིབ་རེད་བསམ་གྱི་གསུང་གི། སྲིད་འཛིན་བྷའི་ཌེན་གྱིས་གསུངས་པར། This is about making sure the United States can རྒྱལ་ཁབ་ཀྱི་ཁྱོན་དུ་ཛ་དྲག་པོའི་སྐབས་ལ་ང་རང་ཚོས་སོ་སོའི་མི་མང་སྲུང་སྐྱོབ་ཞུ་རྒྱུ་དང་། སོ་སོའི་མི་མང་ལ་མཐུན་རྐྱེན་སྦྱར་ཐུབ་པ་བྱ་དོན་གྱི་སླད་དུ། ང་ཚོས་ཕྱི་རྒྱལ་ལ་ཞེ་པོ་བརྟེན་རྒྱུ་ཡོད་མ་རེད། ལྷག་པར་དུ་རྩ་འཛིན་དང་ཆབ་སྲིད་ལྟ་གྲུབ་སོགས་ཀྱི་དྭངས་ཞེན་འདྲ་འདྲ་མིན་པའི་རྒྱལ་ཁབ་ལ་བརྟེན་རྒྱུ་ཡོད་མ་རེད་སོགས་གསུངས་སོང་ལ། བཀོད་ཁྱབ་འདི་ནི་ བསྐལ་པ་གསར་པ་འདིའི་སྐབས་སུ་ནད་ཡམས་མ་ཚད་རྒྱལ་སྲུང་དང་ད་ལམ་འབྲེལ་ཡོད་ཀྱི་བདེ་འཇགས་དང་གནམ་གཤིས་འགྱུར་ལྡོག་སོགས་གང་ཐད་དཀའ་ངལ་གར་འཕྲད་ནས་ཨ་རིས་གདོང་ལེན་ཐུབ་པ་ཏན་ཏན་བཟོ་དོན་ལ་ཡིན་གསུངས་སོང་། འགྲོ་བ་མིའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་མཇུག་སྒྲིལ་ཐབས་གཅིག་ལ་སྔོན་འགོག་སྨན་ཁབ་ཀྱི་ཐབས་ལམ་ལག་བསྟར་ཡོད་ཀྱང་། རྒྱལ་ཁབ་དབུལ་ཕྱུག་ཀུན་ཏུ་སྨན་ཁབ་ལེགས་པའི་མཐུན་རྐྱེན་གཅིག་གྱུར་མེད་པར་དཀའ་ངལ་ཡོད་པ་དང་། དཀའ་ངལ་དེ་སེལ་ཐབས་ལ་འཛམ་གླིང་འཕྲོད་བསྟེན་ཚོགས་པས་མིང་ལ་ཁོ་ཝེགས་ཞེས་པའི་སྨན་ཁབ་ཞིག་གི་མཁོ་སྤྲོད་ཀྱི་ལས་དོན་དང་པོ་དེ་གཟའ་འཁོར་འདིའི་ལྷག་དཀར་གྱི་ཉིན་དབུ་འཛུགས་གནང་སོང་། ཞིབ་ཕྲ་བསམ་ཟུར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱལ་ཁབ་དབུལ་ཕྱུག་ཚང་མར་ནད་དུག་གཅོད་པའི་སྨན་ཁབ་གཅིག་མཚུངས་སྐྱེལ་འདྲེན་བྱེད་པའི་རྒྱལ་སྤྱིའི་ལས་འཆར་ཁོ་ཝེགས་འོག་རེས་གཟའ་མིག་དམར་གྱི་དགོང་དྲོ། ཨེ་སི་ཊ་ཛེ་ནེ་ཀ་འབུམ་དྲུག་ཙམ་ཞིག་རྒྱ་གར་ནང་གྲ་སྒྲིག་གིས་རེས་གཟའ་ལྷག་པའི་ཞོགས་པ་གླིང་ཕྲན་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷ་ནའི་ནང་བཏང་ཡོད་ཅིང་། སྨན་ཁབ་དེ་དག་ནི་འདི་ལོ་འཛམ་གླིང་ཁྱོན་ཡོངས་ཀྱི་ནང་སྨན་ཁབ་གྲངས་ཐེར་འབུམ་གཉིས་ཙམ་ཞིག་སྐྱེལ་འདྲེན་བྱ་རྒྱུའི་ཐོག་མ་དེ་ཆགས་ཡོད་པ་རེད། འདི་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགན་འཛིན་གྱིས། This is not a matter of charity. ཉམ་ཐག་རྒྱལ་ཁབ་ནང་སྨན་ཁབ་དེ་གཏོང་རྒྱུ་དེ་ནི་རོགས་རམ་ཞིག་ཆགས་ཀྱི་མེད་པ་དང་། དེ་ནི་ནད་དུག་གི་གནད་དོན་ཞིག་ཆགས་ཡོད་རེད། ང་ཚོས་ནད་དུག་འདི་ས་ཕྱོགས་གང་དུ་ཡང་མེད་པ་ཞིག་བཟོ་མ་ཐུབ་པ་ཡིན་ན། ནད་ཡམས་འདི་གང་དུ་ཡང་མེད་པ་བཟོ་ཐུབ་ཡ་མེད་པ་ཞིག་རེད། བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་ཚོས། ནད་དུག་གཅོད་པའི་སྨན་ཁབ་ཀྱི་ཐད་འགྲོ་གྲོན་ཨ་སྒོར་ཐེར་འབུམ་བཞི་དང་འབུམ་གསུམ་ཙམ་ཞིག་སྤྲོད་རྒྱུའི་ཁས་ལེན་གནང་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་། སྲིད་འཛིན་གོང་མའི་སྲིད་བྱུས་ལ་འགྱུར་བ་བཏང་སྟེ། ལས་འཆར་གྱི་ནང་མཉམ་ཞུགས་གནང་ནས་གསུངས་དོན། In the United States, ཁོ་ཝེགས་ལས་འཆར་གྱི་ཆེད་ཨ་མི་རི་ཀས་ཨ་སྒོར་ཐེར་འབུམ་གཉིས་ཙམ་གྱི་དཔལ་འབྱོར་གྱི་ཞལ་འདེབས་སྤྲོད་རྒྱུ་དང་། རྒྱལ་ཁབ་གཞན་ཁག་གིས་ཀྱང་རོགས་རམ་མང་དུ་གཏོང་དགོས་པ་ཞིག་ཡིན་པའི་འབོད་སྐུལ་གནང་འདུག་ཁོ་ཝེགས་ལས་འཆར་གྱི་ཐད་ད་དུང་ཡང་ཨ་སྒོར་ཐེར་འབུམ་23་ཙམ་ཞིག་དགོས་ཡོད་པ་རེད། དེ་ཡང་སྨན་པ་མེ་སི་ལིན་སའེ་མར་ཡིས། The goal is noble, but it ལས་འཆར་གྱི་དམིགས་ཡུལ་འདི་ནི་ཧ་ཅང་གི་བཟང་པོ་ཞིག་ཡིན་ན་ཡང་། ལས་དོན་འདི་ནི་དུས་ཐོག་ཏུ་བྱེད་ཐུབ་ཡ་མེད་པ་ཞིག་རེད། ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགན་འཛིན་མཆོག་གིས། Even if we have the funds, ང་ཚོར་མ་དངུལ་ཡོད་པ་ཞིག་ཡིན་ན་ཡང་། སྨན་ཁབ་སྐྱེལ་འདྲེན་གྱི་ལས་དོན་དེ་ནི་རྒྱལ་ཁབ་ཤིན་ཏུ་ཉམ་ཐག་ནང་མ་གཏོགས་བྱེད་ཐུབ་ཡ་མེད་པ་ཞིག་ཡིན་པར་བརྟེན། འབྱོར་ལྡན་རྒྱལ་ཁབ་ཚོས་ཁོ་ཝེགས་ལས་འཆར་ལ་སྲུང་བརྩི་ཞུ་དགོས་པ་རེད་ཅེས་གསུངས་ཡོད་འདུག་ཁོ་ཝེགས་ལས་འཆར་གྱི་སྨན་ཁབ་དང་པོ་དེ་ནི་ཡོང་འབབ་གླ་ཆ་དམའ་བ་དང་། འབྲིང་བ་ལས་མེད་མཁན་གྱི་རྒྱལ་ཁབ་ཁག་ལ་མ་གཏོགས་འབྱོར་གྱི་མེད་པ་དང་། རྒྱལ་ཁབ་དེ་དག་ནི་འབྱོར་ལྡན་རྒྱལ་ཁབ་དང་གཅིག་མཚུངས་ཤིག་ཆགས་པ་ཡོང་རྒྱུར་ཟླ་བ་འགའ་ཤས་འགོར་རྒྱུ་ཡིན་པ་དཔྱད་ཞིབ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊིབ་བྷ་ར་ཀོ་ན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན། ད་ལོའི་ཕྱི་ཟླ་དང་པོའི་ནང་ལ་འོས་བསྡུ་དང་འབྲེལ་ནས་ཨ་མི་རི་ཀའི་གྲོས་ཚོགས་སུ་མི་ཚོགས་ཀྱི་ཟིང་བྱུང་སྟེ་གྲོས་ཚོགས་ཀྱི་བདེ་འཇགས་འཐོར་བཤིག་ཕྱིན་པ་དེར་ཨ་རིའི་གྲོས་ཚོགས་གོང་མས་གཟའ་འཁོར་འདིར་གསན་ཞིབ་ཞིག་གནང་སོང་། གསན་ཞིབ་དེའི་སྐབས་ལ་མཁྱེན་རྟོགས་ག་རེ་བྱུང་བ་ཞིག་གཟིགས་རོགས་གནང་། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་སྔོན་ཨ་རིའི་ངོ་རྒོལ་ལས་འགུལ་བ་དག་གྲོས་ཚོགས་ཐོག་ཁང་དུ་འཛུལ་ནས་ཉིན་46་འགོར་བའི་སྐབས་འདིར། གྲོས་ཚོགས་ཀྱི་བདེ་སྲུང་མཐོ་རིམ་འགོ་ཁྲིད་ཀྱིས་ཁོང་ཚོར་སྐབས་དེར་གྲ་སྒྲིག་གིས་འདང་མེད་པ་སོགས་ཀྱི་གནས་ཚུལ་སྤེལ་འདུག། We properly planned for a mass demonstration with ང་ཚོས་སྐབས་དེར་དྲག་པོའི་ངོ་རྒོལ་རིགས་ཡོང་བར་དོགས་ནས་འཆར་གཞི་གང་ལ་གང་འཚམ་ཞིག་འཐེན་པ་ཡིན་མོད། ཡིན་ན་ཡང་མཐའ་མར་ང་ཚོའི་གྲོས་ཚོགས་ཐོག་ཁང་དུ་དྲག་སྤྱོད་སྤེལ་བའི་གནས་ཚུལ་བྱུང་སོང་བ་རེད་ཟེར། སྐབས་དེར་ཨ་རིའི་གྲོས་ཚོགས་ཀྱིས་འགྲོ་སོང་ཨ་སྒོར་དུང་ཕྱུར་5་ལྷག་བཏང་ནས་སྲུང་སྐྱོབ་གྲ་སྒྲིག་བྱས་ཡོད་ཀྱང་། ཁྲོམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་གྱིས་འོས་བསྡུའི་གྲུབ་འབྲས་ལུགས་མཐུན་བྱུང་མི་འདུག་ཅེས་ངོ་རྒོལ་ལས་འགུལ་མ་སྤེལ་བའི་སྔོན་ནས་འཛིན་སྐྱོང་གཞུང་སོགས་ལ་ཡང་དེའི་ཐད་བློ་འདྲི་བྱས་ཡོད་པ་རེད། Everyone was very satisfied that we had a གལ་ཏེ་ཨ་རིའི་དབུས་ཞིབ་བཤེར་ལྷན་ཁང་གིས་སྤྱི་ཟླ་6་པའི་ཚེས་5་ནས་ལས་འགུལ་གྱི་ནང་དྲག་སྤྱོད་སྤེལ་སྲིད་པའི་ཉེན་བརྡ་བཏང་ཡོད་པ་ཡིན་ན། དེ་ལ་དཔག་ནས་གྲ་སྒྲིག་བྱས་ཆོག་པ་རེད་ཅེས་བཤད་འདུག། དེ་ལ་གྲོས་ཚོགས་འཐུས་མི་གྷ་རི་ཕི་ཊར་གྱིས་ཁོ་ལ། ཁྱོད་ལ་ཇི་ལྟར་གསང་བའི་ཉེན་བརྡ་མ་འབྱོར་བ་རེད་དམ་ཅེས་དྲི་བ་དྲིས་པའི་ལན་དུ། How can you not get that vital intelligence on the eve of what's going to be a major event? That's something we need to look at. What's the process and how do ཁོས་འདི་ནི་ང་ཚོས་མུ་མཐུད་ཞིབ་འཇུག་བྱ་དགོས་པའི་གནད་དོན་ཞིག་རེད། ད་སྔ་ཨ་རིའི་གཞུང་ཞབས་པ་མང་པོ་ཞིག་གིས་ངོ་རྒོལ་བ་གྲོས་ཚོགས་སུ་འཛུལ་བའི་སྔ་རྗེས་ཀྱི་གནས་ཚུལ་དང་། རྒྱལ་དམངས་སྲུང་སྐྱོབ་དམག་མངགས་རྒྱུ་ཕྱིར་འགྱངས་བྱས་པའི་གནས་ཚུལ་སོགས་ལ་དོགས་པ་བྱེད་ཀྱི་ཡོད་པ་རེད། I was surprised at the reluctance to immediately སྐབས་དེར་ཁོ་ཚོས་རྒྱལ་དམངས་སྲུང་སྐྱོབ་དམག་གང་མགྱོགས་ཀྱིས་གྲོས་ཚོགས་སུ་མ་མངགས་པར་ང་རང་ཡ་མཚར་གྱི་འདུག་ཅེས་དང་། ངོ་རྒོལ་བ་ཁག་ཅིག་གིས་མཉམ་དུ་སྐད་གཏོང་ཆས་དང་རྫས་འགྱུར་དྲག་ཆས་བཅས་བཀོལ་སྤྱོད་བྱེད་སྟངས་ལས་ཁོ་ཚོར་ཐུན་མོང་གི་སྒྲིག་འཛུགས་ཤིག་ཡོད་པར་ངེས་ཟེར། ཐེངས་འདིའི་ངོ་རྒོལ་ལས་འགུལ་གྱི་ཁྲོད་དུ་མི་200་ལྷག་དྲག་སྤྱོད་སྤེལ་བར་རྐྱེན་བྱས་ནས་འཛིན་བཟུང་བྱས་ཡོད་ཅིང་། ཉེ་ཆར་གྲོས་ཚོགས་ལ་གཏོར་བརླག་བཏང་བའི་གནད་དོན་གྱི་ཐད་ཉན་ཞིབ་ཚོགས་འདུ་འཚོགས་བཞིན་པ་ནི་ཨ་རིའི་གྲོས་ཚོགས་སུ་ལོ་ངོ་200་ལྷག་གི་རིང་བྱུང་མ་མྱོང་བའི་དྲག་སྤྱོད་ཀྱི་གནད་དོན་ཞིག་ལ་ཞིབ་བཤེར་བྱ་རྒྱུ་འགོ་ཚུགས་པ་ཞིག་ཡིན། བོད་ཀྱི་རང་དབང་དང་རང་བཙན་གྱི་ལས་འགུལ་ནི་རྒྱ་ནག་གཞུང་གིས་དྲག་གནོན་དང་གཉའ་གནོན་དང་ནག་བསུབ་བཏང་པའི་སྐབས་འདིར། བོད་ཀྱི་རང་དབང་རང་བཙན་གྱི་འཐབ་རྩོད་ཀྱི་སླད་དུ་བོད་དུ་ཞི་བའི་ལས་འགུལ་སྤེལ་བར་བརྟེན་ནས། 1990 གོ་གྲངས་ཀྱི་སྐབས་སུ་གྲྭ་བཞི་བཙོན་ཁང་ནང་དུ་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་དང་གཉའ་གནོན་བཏང་ཡུལ་གྱི་བོད་པའི་བཙུན་མ་དགུའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁ་ས་དེབ་གསར་པ་ཞིག་བཏོན་གནང་སོང་། ཞིབ་ཕྲ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་Tibet in Chains: The Stories of Nine Tibetan Nuns འམ་ལྕགས་ཐག་འོག་གི་བོད། བོད་པའི་བཙུན་མ་དགུ་ཡི་ལོ་རྒྱུས་ཞེས་པའི་དབྱིན་བོད་གཉིས་ཐོག་གི་དཔེ་དེབ་གསར་པ་ཞིག་འདོན་སྤེལ་བྱས་ཡོད་པ་རེད། Each of whom has made such huge sacrifice. དཔེ་དེབ་དེའི་ནང་དེ་སྔོན་རྒྱ་ནག་གི་བཙོན་ཁང་ནང་ལོ་ངོ་མང་པོ་སྡུག་སྦྱོང་མནར་གཅོད་མྱོང་མཁན་བཙུན་མ་དགུ་ཡི་ལོ་རྒྱུས་དང་དཀའ་སྡུག་རྗེས་དྲན་བྱས་ཡོད་པ་དང་། རྒྱ་གཞུང་བདེ་འཇགས་མི་སྣས་བཙུན་མ་ཚོར་དྲག་གནོན་དང་དམ་དྲག་ཇི་ཙམ་བྱས་པར་ལྟོས་མེད། ཁོང་རྣམ་པས་བཙོན་ཁང་ནང་ཞི་བའི་ངོ་རྒོལ་ལས་འགུལ་ག་འདྲའི་རིགས་སྤེལ་ཐུབ་ཡོད་པ་དང་། དེ་བཞིན་ཁོང་རྣམ་པའི་ལུས་སེམས་གཉིས་ཀྱི་དཀའ་སྡུག་དང་རེ་བ་ཁག་རྒྱལ་ཞེན་གྱི་གཞས་ཀྱི་ཐོག་ནས་ག་འདྲ་བྱས་ཏེ་གསལ་སྟོན་ཐུབ་ཡོད་པ་སོགས་ཀྱི་སྐོར་དཔེ་དེབ་དེའི་ནང་ལ་བྲིས་འགོད་བྱས་ཡོད་པ་རེད། Are written by themselves in their own words. ཟླ་བ་འདིའི་ཕྱི་ཚེས་25་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ལམ་ཐོག་ནས་གླེང་མོལ་ལས་འཆར་ཞིག་གོ་སྒྲིག་བྱས་ཏེ། དཔེ་དེབ་གསར་བ་དེ་འདོན་སྤེལ་དང་བརྒྱུད་བསྒྲགས་བྱས་སོང་། དཔེ་དེབ་དབུ་འབྱེད་དང་འདོན་སྤེལ་གྱི་གླེང་མོལ་ཚོགས་འདུར་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་དང་ཕུན་ཚོགས་ཉི་སྒྲོན་ལགས་གཉིས་དངོས་སུ་ཆེད་ཕེབས་ཀྱིས། རྒྱའི་བཙོན་ཁང་ནང་ཁོང་གཉིས་དང་ཁོང་གཉིས་ཀྱི་བཙོན་རོགས་གཞན་ཚོར་དཀའ་སྡུག་ག་འདྲ་མྱངས་ཡོད་པ་ཁག་རྗེས་དྲན་བྱས་ཡོད་པ་རེད། You will be taken aside and beaten up. བྱིས་པ་ལོ་ན་13་ཡིན་པའི་སྐབས་སུ་རྒྱ་གཞུང་བདེ་འཇགས་ཉེན་རྟོག་པས་ངག་དབང་སངས་སྒྲོལ་ལགས་རྒྱལ་ས་ལྷ་ས་ནས་འཛིན་བཟུང་བྱས་ཏེ། མཐར་ཁོང་རྒྱའི་བཙོན་ཁང་ནང་དུས་ཡུན་ལོ་ངོ་23་ཙམ་དཀའ་སྡུག་མྱངས་དགོས་པ་བྱུང་ཡོད་པ་དང་། བཙོན་ཁང་ནང་བོད་མི་བཙོན་པ་ཚོས་ཆོས་བྱེད་པ་དང་ཕྱག་འཚལ་བའི་རིགས་མཐོང་ན། བཙོན་པ་དེ་རིགས་ཟུར་ཕུད་བྱས་ཏེ་ཉེས་རྡུང་ཚད་མེད་བཏང་གི་རེད་ཅེས། ངག་དབང་སངས་སྒྲོལ་ལགས་ཀྱིས་སྐབས་དེར་བོད་མི་བཙོན་པ་ཚོར་སྡུག་སྦྱོང་མྱངས་སྟངས་ཀྱི་བརྒྱུད་རིམ་དང་ལོ་རྒྱུས་ཁག་ཅིག་རྗེས་དྲན་གནང་སོང་། From prison after 11 years in prison on a medical reason. ལོ་ན་19་ཡིན་པའི་ཕུན་ཚོགས་ཉི་སྒྲོན་ལགས་དང་བཙུན་མ་གཞན་ཁག་ཅིག་གིས་ལྷ་སའི་བར་སྐོར་ལ་ངོ་རྒོལ་ཁྲོམ་སྐོར་ལས་འགུལ་སྤེལ་བར་བརྟེན་ནས། ཁོང་འཛིན་བཟུང་གིས་མཐར་རྒྱའི་བཙོན་ཁང་ནང་ལོ་ངོ་15་ཙམ་དཀའ་སྡུག་མྱངས་དགོས་པ་བྱུང་ཡོད་པ་རེད། སོ་སོ་ལ་རྒྱལ་ཁབ་ཟེར་དུ་མེད་ན། དངོས་གནས། བཙན་བྱོལ་ཟེར་དུ་བྱེད་དགོས། དངོས་ལས་ཀ་ཐ་རེད་བསམ་གི་འདུག་ལས་ཀ་ཐ་རྐྱང་། དཔེ་དེབ་འདིའི་ནང་ཁོང་གཉིས་དང་དེ་ག་ནང་བཞིན་ཁོང་གཉིས་དང་མཉམ་དུ་རྒྱ་ནག་གི་བཙོན་ཁང་ནང་མནར་གཅོད་མྱོང་མཁན་རྒྱལ་མཚན་སྒྲོལ་དཀར་ལགས་དང་ཡེ་ཤེས་སྒྲོལ་མ་ལགས། རིག་འཛིན་ཆོས་སྐྱིད་ལགས་དང་རིག་འཛིན་ཆོས་ཉིད་ལགས། བསོད་ནམས་ཆོས་སྒྲོན་ལགས་དང་འཕྲིན་ལས་ཆོས་འཛོམས་ལགས་སོགས་བོད་པའི་བུད་མེད་བརྒྱད་ཀྱི་དཀའ་སྡུག་དང་མནར་གཅོད་འོག་གི་ཆོད་སེམས་དང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ལོ་རྒྱུས་ཁག་གསལ་སྟོན་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཐད་ཀྱི་རྒྱལ་སྤྱིའི་ཁྲིམས་གཞི་མེག་ནེ་ཚ་ཀི་ཞེས་པ་དེ་ཡུ་རོབ་མཉམ་འབྲེལ་གྱི་བེད་སྤྱོད་ཐེངས་མ་དང་པོ་དེ་གཟའ་འཁོར་འདིར་ཨུ་རུ་སུའི་སྟེང་ལ་བཏང་པའི་གནས་ལུགས་གནས་ཚུལ་གྱི་ཕྱོགས་བསྡུས་ཤིག་གཟིགས་རོགས་གནང་། ཨུ་རུ་སུའི་ཆབ་སྲིད་ནང་གི་ཁ་གཏད་ཚོགས་པའི་དབུ་ཁྲིད་ཨ་ལེག་སི་ན་ཝལ་ནི་ནི་སྔ་ལོར་ཨུ་རུ་སུའི་སོ་པས་དུག་བཏང་པ་ལ་བརྟེན་ནས་སྲོག་ལ་ཉེན་ཁ་བྱུང་སྟེ། དགའ་ཉེ་ཚོས་འཇར་མ་ནིར་ཛ་དྲག་གི་སྨན་བཅོས་ལ་ཁྲིད་པ་ཞིག་དང་། དྲག་སྐྱེད་བྱུང་སྟེ་ཟླ་བ་སྔ་མར་ཨུ་རུ་སུར་ལོག་དུས་གནམ་ཐང་རང་དུ་ཨུ་རུ་སུས་འཛིན་བཟུང་དང་བཙོན་དུ་བཅུག་ནས་ཡོད་པ་རེད། ཁོང་གི་རྩ་ཕྲན་ལ་དུག་བཏང་པ་ཨུ་རུ་སུས་ངོས་ལེན་གྱི་མེད་པ་རེད། ད་ཆ་ཁོང་ལ་ངལ་རྩོལ་སྐུལ་སའི་ཨུ་རུ་སུའི་བཙོན་ཁང་གི་རིགས་སུ་ལོ་3་མན་ཙམ་སྡུག་པོ་གཏོང་འཆར་འདུག་ན་ཝལ་ནི་ལ་སླར་ཡང་བཙོན་ཆད་དེ་ལྟར་བཏང་བ་ལ་ཨུ་རུ་སུའི་རྒྱལ་ཡོངས་ནས་སྲིད་གཞུང་ལ་ངོ་རྒོལ་རྒྱ་ཆེ་བྱུང་དང་འབྱུང་མུས་མ་ཚད། རྒྱལ་སྤྱི་ནས་ངོ་རྒོལ་སྐྱོན་བརྗོད་འབྱུང་བཞིན་འདུག་རྒྱལ་ཁབ་27་གྱིས་གྲུབ་པའི་ཡུ་རོབ་མཉམ་འབྲེལ་གྱིས་གཟའ་ཟླ་བ་རང་ལ་ཨུ་རུ་སུའི་གཞུང་ཞབས་བཞི་ལ་མེག་ནེ་ཚ་ཀི་ཞེས་པའི་མིང་ཅན་གྱི་ཉེས་ཆད་བཏང་སོང་། མེག་ནེ་ཚ་ཀི་ཞེས་ན་མི་མང་གི་ཁྲལ་ཨུ་རུ་སུའི་གཞུང་ཞབས་རྒྱ་ཆེས་ལྐོག་ཟ་བྱས་པ་ཐེར་འདོན་གནང་སྟེ། རང་ཉིད་ཨུ་རུ་སུའི་བཙོན་དུ་2009་ར་གྲོངས་མཁན་གྱི་ཁྲིམས་རྩོད་པ་ཞིག་གི་མཚན་ཡིན་པ་རེད། ཡུ་རོབ་མཉམ་འབྲེལ་གྱིས་མེག་ནེ་ཚ་ཀི་ཁྲིམས་ད་ལན་ཐེངས་དང་པོར་བེད་སྤྱོད་བཏང་ནས། ན་ཝལ་ནི་ལ་སྡུག་པོ་གཏོང་མཁན་ཁོང་གི་ཨུ་རུ་སུའི་གཞུང་ཞབས་མིང་ལ་ཨ་ལེག་ཟན་དྲ་བྷེ་སི་ཏར་ཁིན། ཨི་གོར་ཁྲ་སི་ནོབ། ཝིག་ཏོར་སོ་ལོ་ཐོབ། ཨ་ལེག་ཟན་དྲ་ཁ་ལ་ཤི་ནི་ཁོབ་བཅས་ལ་འགྲིམ་འགྲུལ་དང་དཔལ་འབྱོར་གྱི་དོན་དག་སོགས་ཀྱི་ཁེ་ཕན་བཀག་སྡོམ་གནང་སོང་། Even if it's too little, even if the world will be like a little ཡུ་རོབ་མཉམ་འབྲེལ་གྱིས་ཨུ་རུ་སུའི་གཞུང་ལ་ཡ་ལན་གནང་སྟངས་འདི་ལྟར་ཆུང་དྲགས་ནས་མི་མང་ལ་བློ་ཕམ་ཞིག་ཆགས་ན་ཡང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་ལ་འབྲེལ་ཡོད་ལས་བྱེད་དོ་བདག་ལ་སྒེར་གྱི་ཉེས་པ་ཕོག་པ་དང་པོ་རེད། འདི་ལྟར་གྱིས་ཨུ་རུ་སུའི་སྲིད་གཞུང་གི་ཁོངས་མི་ལ་བརྡ་ལན་གསལ་པོ་ཞིག་དང་། ང་ཚོར་ཡུ་རོབ་དང་ད་དུང་སྐད་ཆ་སྣོན་པའི་ཤོད་ས་ཞིག་ཐོན་སོང་གསུངས་བཞག Part of this regime. རྒྱལ་སྤྱིར་མེག་ནེ་ཚ་ཀི་ཁྲིམས་ཀྱི་གཞི་རྩ་བཙུགས་མཁན་དངུལ་གྱི་ཆེད་ལས་པ་ཨ་རི་བ་བིལ་བྷ་ཝར་གྱིས་གསུངས་པར། It's clear to Alexei Navalny and to me and to anybody else that the people that need to be sanctioned ཕུ་ཊིན་གྱི་དངུལ་གཉེར་དང་ཁོ་ལ་དངུལ་སྤྲད་མཁན་དང་ཁོའི་ས་ནས་དངུལ་ཟ་མཁན་སོགས་ཀྱི་རྒྱུ་ཅན་གྲོགས་པོ་དེ་ཚོར་ཁེ་ཕན་བཅད་པའི་ཉེས་ཆད་ཕོག་ན། གཞི་ནས་པུ་ཊིན་གྱི་གཉིད་སད་ནས་དོ་སྣང་བྱ་མདོག་ཁ་པོ་རེད་གསུངས་བཞག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཨ་མི་རི་ཀའི་གཞུང་ཚབ་གསར་པར་སྲིད་འཛིན་བྷའི་ཌེན་མཆོག་གིས་བདམས་གནང་པའི་ལྕམ་ལིན་ཌ་ཐོ་མཱས་གྷྲིན་ཕིལ་མཆོག་ཨ་རིའི་གྲོས་ཚོགས་ཀྱི་གཟའ་འཁོར་འདིར་གཏན་འབེབས་གནང་པ་ཞིག་དང་། ཡིན་ནའི་ཁོང་གིས་ རྒྱ་ནག་དམར་ཤོག་ལ་འཇམ་དྲགས་ཡོང་ཨ་རིའི་ཁ་གཏད་ཚོགས་པས་བློ་འཚབ་གནང་བ་ཞིག་གཟིགས་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་སྤྱི་མཐུན་ཚོགས་པའི་འཐུས་མི་ཁ་ཤས་ཀྱིས་དགག་བྱ་གནང་ཡང་། སྲིད་འཛིན་ཇོ་བྷའི་ཌེན་གྱིས་མིང་འདོན་གནང་བར་མཉམ་འབྲེལ་རྒྱལ་ཚོགས་ལ་ཆེད་གཏོང་གནང་རྒྱུའི་གཞུང་ཚབ་ལྕམ་ལིན་ཌ་ཐོ་མཱས་གྷི་རིན་ཕིལ་ཌི་ལ། སྤྱི་མཐུན་ཚོགས་པའི་འཐུས་མི་20་ཡིས་དམངས་གཙོ་ཚོགས་པའི་འཐུས་མི་རྣམ་པ་དང་མཉམ་དུ་འོས་ཤོག་ཐོག་ནས་མོས་མཐུན་གནང་ཡོད་པར་བརྟེན། ཆབ་སྲིད་ཚོགས་པ་གཉིས་ཀའི་ཕྱོགས་ནས་ཁོང་ལ་རྒྱབ་སྐྱོར་ཚད་མཐོན་པོ་ཐོབ་ཡོད་པ་རེད། On this vote, the yeas are 78, the nays are 20. ཁོང་ལ་རྒྱབ་སྐྱོར་གནང་མཁན་འོས་ཤོག་78་བྱུང་བ་དང་། རྒྱབ་སྐྱོར་མི་གནང་མཁན་20་བྱུང་ནས་མིང་འདོན་གནང་བ་ལ་མོས་མཐུན་ཐོབ་ཡོད། ཟླ་བ་སྔོན་མར་ཁོང་གཞུང་ཚབ་ལ་མོས་མཐུན་གནང་ཆེད་ཉན་ཞིབ་ཚོགས་པའི་སྐབས་ལ་ཁོང་གིས་རྒྱ་ནག་དམར་ཤོག་གཞུང་ལ་འཇམ་པོ་བྱེད་སྲིད་པའི་བློ་འཚབ་དང་དོགས་པ་རྣམས་སེལ་ཐབས་ གནང་ཡོད། In particular, we know China is working across the UN system to drive an authoritarian agenda that བྱེ་བྲག་ཏུ་stands in རྒྱ་ནག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་ཡོངས་རྫོགས་ལ་དབང་ཆ་གཅིག་སྡུད་ཡོང་ཐབས་བྱེད་བཞིན་ཡོད་པ་དེ་ནི་ཐོག་མར་སྒྲིག་འཛུགས་དེ་གསར་འཛུགས་བྱས་པའི་སྐབས་ལ་ཨ་མི་རི་ཀའི་རིན་ཐང་དང་རྒྱབ་འགལ་འགྲོ་གི་ཡོད། ང་ཚོ་རྒྱལ་ཚོགས་ནས་ཕྱིར་འཐེན་ཇི་ཙམ་བྱས་ན་དེ་ཙམ་གྱིས་ཁོང་ཚོར་ལམ་ལྷོང་ཡོང་རྒྱུ་ཡིན་པར་བརྟེན། དེ་འདྲ་ངའི་ལྟ་རྟོག་འོག་ལ་ཡོང་རྒྱུ་མ་རེད་ཅེས་བརྗོད་ཡོད། ཨ་རིའི་རླུང་འཕྲིན་ཁང་གི་སིན་ཌི་སེན་གྱིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། སི་རི་ཡ་རུ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་དྲག་འཐབ་ཚོགས་ཁག་ཞིག་གི་མཁར་ངོས་ལ་ཨ་མི་རི་ཀས་ཁ་སང་སྲིད་འཛིན་བྷའི་ཌེན་གྱི་བཀའ་འཁྲོལ་གྱི་འོག་གནམ་ཐོག་ནས་རྒོལ་རྡུང་བཏང་པ་ནི་བདེན་པ་ཡིན་པ་གཞུང་ཞབས་ཀྱིས་གསུངས་པ་རོའི་ཊར་གསར་ཁང་གིས་སྤེལ་སོང་། ཉེ་ལམ་ཨི་རག་སོགས་པར་ཨ་རིའི་འབྲེལ་ཡོད་ཀྱི་དངོས་ཆས་ལ་མེ་སྒྱོགས་ཀྱི་གཏོར་རྒོལ་རིམ་པ་བྱུང་འདུག་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་གྱི་སྲིད་བྱུས་ཀྱི་འོག་ཏུ་མེག་སི་ཁོ་དང་ཨ་རིའི་ས་མཚམས་སུ་འགག་པའི་སྐྱབས་བཅོལ་ཞུ་མཁན་གྱི་གྲས་སྲིད་འཛིན་གསར་པ་བྷའི་ཌེན་གྱི་འོག་ཨ་རིའི་ས་ཐོག་ལ་ཁ་ས་ཐེངས་དང་པོར་བཏང་སོང་། རྒྱ་གར་དང་པ་ཀི་སི་ཐན་གཉིས་པོས་ཟུང་འབྲེལ་གྱི་གསལ་བསྒྲགས་རིགས་དཀོན་པོ་ཞིག་ཁ་ས་གནང་སྟེ། ཀ་ཤི་མིར་ཁུལ་གྱི་ས་མཚམས་ཀྱི་རྙོག་དྲ་ཡོད་སར་མེ་འཕེན་མཚམས་འཇོག་བྱེད་རྒྱུ་གྲོས་མཐུན་བྱས་པ་བརྗོད་སོང་། ནད་ཡམས་རྒྱལ་སྤྱིའི་ཁྲོད་དུ་ཡང་ཁེ་ན་ཌའི་ཞིང་པ་ཚོས་སྔ་ལོ་དེ་བས་ཀྱི་ཁེ་བཟང་ཆེན་པོ་བསགས་པ་མ་ཚད། ད་ལོ་ཡང་ཁེ་བཟང་ཆེན་པོ་བསགས་རྒྱུ་ཁ་ས་སོ་ནམ་ལྷན་ཁང་གིས་གསུངས་སོང་། འབར་མ་རུ། དམངས་གཙོའི་སྲིད་དབང་དེ་དམག་མིས་བཙན་འཕྲོག་བྱས་པ་ལ་མི་མང་གིས་ངོ་རྒོལ་མུ་མཐུད་པ་དང་། ཁ་ས་གྲོང་ཁྱེར་ཡང་གོན་དུ་ཞི་བའི་ངོ་རྒོལ་བ་ཚོ་ལ་དམག་མིའི་རྒྱབ་སྐྱོར་བས་རྒོལ་འདུག་ཨར་མེ་ནི་ཡ་རུ་སྲིད་བློན་ནི་ཀོལ་པ་ཤི་ཡན་ལས་གནས་ནས་རྩ་དགོངས་ཞུ་དགོས་པ་རྒྱལ་ཁབ་དེའི་དམག་མིས་ཁ་ས་བརྗོད་པ་ཞིག་གི་རྗེས་དེར་དམག་མིས་གྱེན་ལངས་བྱེད་རྩིས་བྱས་པ་སྲིད་བློན་གྱིས་གསུངས་སོང་། རྒྱ་ནག་གི་དམར་ཤོག་ཚོགས་པ་བཙུགས་ནས་ལོ་8འི་དུས་དྲན་གྱི་མཚམས་དེར་རྒྱ་ནག་ཁྱོན་དུ་དབུལ་ཕོངས་མེད་པ་བཟོས་ཟིན་པ་ཁ་ས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྤེལ་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ཟླ་2པའི་ཕྱི་ཚེས་19ནས་3པའི་ཕྱི་ཚེས་3བར་དུ་ཉིན་13ཙམ་གྱི་རིང་ལ་སྒང་ཏོག་དང་ར་ཝང་ལ་ཀ་ལིང་སྦོང་རྡོ་རྗེ་གླིང་སོགས་རྒྱ་གར་བྱང་ཤར་དང་ཤར་རྒྱུད་དུ་ཡོད་པའི་བོད་པའི་བཙན་བྱོལ་གཞིས་ཆགས་10ཙམ་ལ་ལས་གནས་ནས་ཐོན་ཕྱག་གི་འཚམས་འདྲི་མུ་མཐུད་གནང་བཞིན་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་འཇགས་གནང་གོ། སང་ཉིན་ཆོ་འཕྲུལ་དུས་ཆེན་སྤྲོ་པོ་གནང་གོ། དེ་བཞིན་གྱི་གཟའ་འཁོར་རྗེས་མ་ནས་དབུ་ཚུགས་ཏེ་ཀུན་གླེང་གི་རྒྱང་སྲིང་གི་དུས་ཚོད་དེ་བརྗེ་པོ་ཐེབས་ནས་ཕྱག་ཚོད་ཕྱེད་ཀའི་སྔོན་ལ་དབུ་ཚུགས་ཀྱི་ཡོད་པ་དང་། རེས་གཟའ་ལྷག་པ་དང་པ་སངས་ཆ་ཅན། བོད་དུ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་ལ་ཀུན་གླེང་གི་རྒྱང་སྲིང་དབུ་ཚུགས་ཀྱི་ཡོད་པ། ལྷན་རྒྱས་རྣམ་པས་དགོངས་འཇགས་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།